ངས་དེ་འོ་དེ་བཟང་པོ་ད་སྐུ་པར་དེ་གདན་འདྲེན་ཞུ་ཡ་དེ་ཨེ་ནི་གང་ལྟར་ངའི་དཔོན་པོའི་བཟོ་འདྲ་དེ་འོ་དེ་བཟང་པོ་རེད། འཕགས་པ་སྤྱན་རས་གཟིགས་རེད། ས་ང་འཇོན་ཐང་ད་གས་ཡོག་མ་རེད། ཡིན་ནའི་འཕགས་པ་སྤྱན་རས་གཟིགས་ཀྱིས་གང་ལྟར་ཅིག་བོད་ཀྱི་ལྷ་མོའི་བླ་མཚོ་ནས་ཨ་ཀ་མ་ས་ཡི་གེ་དེ་ཚོ་བསྟན་ནས་དེ་འདྲའི་གི་ཐོག་ནས་བྱས་ནས་གང་ལྟར་ང་དེ་ལས་འབྲེལ་ཡོད་བསྡད་པ་ཞིག་གསལ་པོ་ཞིག་རེད་ཤག་བྱས་ཙང་ད་འདི་བར་དུ་ལས་ཀྱི་འབྲེལ་བ་ཡོད་བསྡད་པ་འདིའི་ཐོག་ནས་བོད་ཀྱི་གནས་ཚུལ་དར་རྒུད་སྣ་ཚོགས་ཡོང་པའི་རིང་དེ་ལ་ཡ་ངས་ནུས་པ་མེད་ན་མ་གཏོགས་ཡོད་ཚད་བཏོན་ནས་གང་ལྟར་བོད་བསྟན་སྲིད་ཀྱི་དོན་དག་ལ་ཡ་ཞབས་འདེགས་གང་འཚམ་བསྒྲུབས་ཡོད་རེད། ད་དུང་ཡིན་ནའི་ལོ་བཅུ་ཕྲག་གཅིག་གཉིས་ཀྱི་རིང་ལ་ཡ་ངས་ཧུར་ཐག་བྱེད་བསམ་ནས་ཡོད། ཨེ་ནི་འོ་དེ་བཟང་པོའི་སྐུ་པར་དེ་ཡོད། ད་འོ་དེ་བཟང་པོས་མཁྱེན་གྱི་རེད། ཨེ་ནི་གང་ལྟར་ཁྱེད་རང་ཚོས་རྒྱལ་བ་དོན་གྱི་བདག་པོ་ཞེས་ཟེར་ག་བྱེད་དགོས་རེད། ཨེ་ནི་ངའི་ངོས་ནས་འཕགས་པ་སྤྱན་རས་གཟིགས། ཨེ་ནི་སྐབས་སུ་བབ་པ་འོ་དེ་བཟང་པོ། ཨེ་ནི་ང་ཚོ་དངོས་གནས་དོན་གྱི་བདག་པོ་རེད། བྱས་ཙང་ཀ་ཨེ་ནི་དེ་ཡང་ད་འོ་དེ་བཟང་པོའི་ད་སྐུ་པར་དེ་གདན་འདྲེན་ཞུས་བྱས། གང་ལྟར་ངས་ཁྱེད་རང་ཚོས་རྒྱལ་བ་རིན་པོ་ཆེ་ལ་བླ་མ་དཔོན་པོ་ཟེར་ཟེར་གྱི་རེད། ངའི་ངོས་ནས་འོ་དེ་བཟང་པོ་བླ་མ་དཔོན་པོ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེ་ཨེ་ནི་འོ་དེ་བཟང་པོའི་ད་བར་དུ་ཨེ་ནི་ང་ལ་ཡ་ཉིན་མཚན་དུས་དྲུག་ཏུ་གང་ལྟར་ངའི་མགོའི་སྒང་ལ་ཡ་བཞུགས་བྱས་བྱིན་རླབས་གནང་བྱས་ཡོང་གི་འདུག་བྱས་ཙང་ཨེ་ནི་ད་ང་ལ་ཡ་རེ་བ་རྒྱག་མཁན་འོ་ད་མི་དེ་ཚང་མ་ལོག་ལ་ཡ་ཨེ་ནི་འོ་དེ་བཟང་པོ་ཁྱེད་རང་གིས་གང་ལྟར་ཕར་སྐུ་གསུང་ཐུགས་ཀྱི་བྱིན་རླབས་གནང་ནས་ཨེ་ནི་འཕྲལ་དུ་ཚེ་འདིའི་ནད་མེད་པ་བྱ་བ་ལམ་འགྲོ་ཡོང་ཡ། ཨེ་ནི་ཕུགས་ལ་ཡ་གི་སེམས་ལ་ཡ་བྱམས་ཀྱི་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཚོ་འདྲ་ག་ལེ་ག་ལེ་ལ་ཡ་ས་བོན་རུ་བཏབ་ནས་འདུག་སེ་སྐྱེ་ཐུབ་ཡ་ཅིག་དེ་གནང་ཤོག་ཨ། འཕགས་པ་སྤྱན་རས་གཟིགས། ཨེ་ནི་སྔ་མོ་ང་དེ་སྒྲུང་ཅིག་གོ་མྱོང་། ཨེ་ནི་བླ་མ་དེ་ཕ་བོང་ཁ་རིན་པོ་ཆེ་ནང་ཁང་བཟང་རྡོ་རྗེ་ནི་ཅིག་ཨེ་ནི་བླ་མ་སྤྱི་བོ་ལ་སྒོམ་དགོས་རེད་གསུངས་དུས་ཙ་ནས་དེ་དགེ་བཤེས་དེ་སྒོ་མོ་རེད་ཤག་བྱས་ཙང་ཀ་བླ་མ་སྤྱི་བོ་ལ་སྒོམ་པའི་ཁ་ཐུག་ལ་འདྲེ་ཐག་ས་ཤོར་འགྲོ་གི་ཟེར། དེ་འདྲའི་སྒྲུང་ཅིག་ཡོད་རེད། བྱས་ཙང་ཀ་གང་ལྟར་ཡིན་ནའི་འཕགས་པ་སྤྱན་རས་གཟིགས་དེ་ཅིག་རེ་ལྟོས་བྱེད་ས་རུ་དེ་ཨེ་ནི་ད་ཕ་གིའི་མི་ལ་འབྲེལ་བ་བྱས་ནས་རེ་ལྟོས་བྱེད་ས་རུ་དེ་ང་ཆགས་བསྡད་ཡོད་རེད། འཕགས་པ་སྤྱན་རས་གཟིགས་ཨ་མདོ་ཡིན་མིན་མི་ཤེས་ཏེ། ང་རྗེ་རིན་པོ་ཆེ་དང་ཕ་ཡུལ་གཅིག་པ་བྱས་བྱས་ཨ་མདོ་ཆགས་བསྡད་ཡོད་རེད། བྱས་ཏེ་ཡིན་ནའི་ད་བར་དུ་ཧུར་ཐག་བྱས་པ་ཡིན། ད་དུང་ཡིན་ནའི་འཕགས་པ་སྤྱན་རས་གཟིགས་ཀྱིས་མགོན་དང་སྐྱབས་དང་དཔུང་གཉེན་ཨེ་ནི་མ་འཆུག་པ་ཞིག་གནང་ཤོག་ཨ། ག་ད་ལྟ་ངའི་དཔོན་པོ་ཆགས་བསྡད་ཡོད་རེད། འོ་དེ་བཟང་པོ། ས། ངས་ད་བར་དུ་དུས་ཚོད་པའི་གཉན་འཕྲང་དེ་འདྲ་ཅིག་ནང་ལོགས་ལ་ཡ། སྤྱན་རས་གཟིགས་ཀྱི་པའི་དགོངས་པ་སྒྲུབ་ཡག་ཅིག་གི་འོ་ད་ངས་འབད་རྩོལ་མཐའ་མ་འགག་པ་ཅིག་བྱས་པ་རེད། བྱས་ཙང་ཀ་དེ་ད་འོ་དེ་བཟང་པོ་ཡི་ཐུགས་དགྱེས་པོ་ཞེ་དྲག་ཡོད་པའི་བཟོ་འདྲ་ཞིག་འདུག་ཨེ་ནི་ད་རེས་དེ་ང་རང་ཚོ་ཚང་མ་ལོ་དད་པ་དམ་ཚིག་གཙང་མ་ཅིག་གི་ཐོག་ནས་ཨེ་ནི་བརྟན་བཞུགས་གསུངས་བྱས་འདུག་སེ་རེད། ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ང་རང་ད་གིན་ཡང་ཅིག་གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་བྱས་ནས་མིག་ཞགས་འཁོར་སོང་། སེམས་ནང་ལ་ཅིག་འགུལ་སྐྱོད་ཞེ་པོ་ཅིག་ཐེབས་སོང་། ད་གངས་རི་ར་བས་བསྐོར་བའི་ཞིང་ཁམས་ལ་ཡ་མི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་རེད། ད་འཕགས་པ་སྤྱན་རས་གཟིགས་དངོས་སུ་མཇལ་ཡ་ཡོད་མ་རེད། ད་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཚབ་བྱས་ནས་ མི་དང་མི་ཐུག་ནས། ངས་ཕལ་ཆེར་རྒྱག་རེས་རྒྱབ་དགོས་ས་རྒྱག་རེས་རྒྱབ་དགོས་ས་ད་ཧ་ལམ་མེད། ཡིན་ནའི་ག་ད་ཚང་མ་ལོག་ལ་ཡ་སྐད་ཆ་བཤད་ནས་བྱེད་ཡ་ཅིག་ངས་ཨ་འདྲ་པོ་དུ་བྱས་པ་རེད། འོ་དེ་བཟང་པོ་ཕལ་ཆེར་ཐུགས་དགོངས་པ་བབས་བསྡད་པའི་བཟོ་ཞིག་འདུག་བྱས་ཙང་ཀ་ང་རང་དེ་གི་ཡང་གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་ལབ་དུས་ཙང་ནས་ང་སེམས་ཞེ་པོ་སྐྱོ་བྱས་མིག་ཞག་འཁོར་སོང་། གཞན་དག་ཡིན། གཞན་དག་ཞུ་ཡ་གང་ཡང་མི་འདུག་ང་ཚོ་ཚང་མ་ལོ་དད་པ་དམ་ཚིག་གཡོ་བ་མེད་པ་བྱས་ནས་བསྡད་པ་རེད། ཨ་ནི་གཙོ་ཆེ་ཤོས་བོད་གངས་ཅན་གྱི་ལྗོངས་དང་ད་ག་ནང་བཞིན་གྱི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་དེ་ཚང་མ་ལོ་གི་ང་ལ་ཡ་དད་པ་དང་མོས་པ་དང་དགའ་ཞེན་གཡོ་བ་མེད་པ་རེད། དེ་འདྲ་ཡིན་དུས། དེའི་གང་ལྟར་དེ་མཐུ་ལ་བརྟེན་ནས་བོད་གངས་ཅན་གྱི་བསྟན་པ་དངོས་གནས་དྲང་གནས་ཀྱི་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ད་འདི་འཛམ་བུ་གླིང་ཡོངས་ལ་མར་དུ་ཁྱབ་ཡག་ཅིག་གི་ཅིག་འགོ་ཅིག་ཚུགས་ཡོང་གི་འདུག་ག་ད་འདི་ཏན་ཏན་ཡོང་གི་རེད། ཨ་ནི། བོད་སྐྱོང་ལྷ་སྲུང་ཁྲིམས་ཀྱི་བོད་སྐྱོང་ལྷ་སྲུང་འདི་གི་ད་ངས་འགོ་ཁྲིད་བྱས་ལས་ཀ་བྱེད་ཀྱི་ཡོད་རེད། ད་གི་ཡང་ད་གནས་ཆུང་ཆོས་སྐྱོང་སྐུ་ཕེབས་བྱས་འདུག་ས་རེད་ལ། ཅེས་གང་ལྟར་ད་བོད་ཀྱི་བརྟན་མ་12་ལ་སོགས་པ་འོ་ད་འདི་ཚང་མ་ལོ་ཅེས། གང་ལྟར་ངའི་རེ་འདུན་རུ་དང་དམིགས་ཡུལ་ཡོད་བསྡད་པ་འདི་ཚང་མ་ལོག་བསམ་ཚུལ་གཅིག་པ་རེད། དེ་འདྲ་ཡིན་དུས་བོད་གངས་ཅན་གྱི་ལྗོངས་ཀྱི་ལྷ་མི་ཡོངས་རྫོགས་ལོག་གི་གང་ལྟར་རྒྱལ་བ་རིན་པོ་ཆེ་གི་བསམ་ཚུལ་ག་རེ་ཡོད་པ་དེ་རིགས་ཇི་བཞིན་སྒྲུབ་ཐུབ་ཡ་ཅིག་གི་ལྷ་སྲུང་སྡེ་བརྒྱད་དེ་ཚང་མ་ལོག་གི་ཧུར་ཐག་བྱེད་ཁ་བྱེད་ཀྱི་ཡོད་རེད། ཏན་ཏན་ད་ང་ཚོ་བདེན་པའི་མཐའ་ཏན་ཏན་གསལ་ཡོང་གི་རེད། ཨ་ནི་ཚང་མ་ལོག་བློ་བདེ་པོ་ཞིག་བཞུགས་ཨ།